ཉེ་ཆར་ཤྲི་ལང་ཀའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། ཤྲི་ལང་ཀའི་ནང་པ་དང་གནས་བརྟན་སྡེ་བའི་གཙུག་ལག་སློབ་གཉེར་ཁང་དང་ཤྲི་ལང་ཀའི་བོད་ཀྱི་ནང་བསྟན་མཛའ་འབྲེལ་ཚོགས་པ་མཉམ་རུབ་ཐོག་རྒྱལ་སྤྱིའི་སྐད་གཉིས་སྨྲ་བའི་ཆོས་ཕྱོགས་ཀྱི་ཆེད་དོན་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། བགྲོ་གླེང་ཐོག་ཆོས་ཀྱི་སློབ་དཔོན་མི་རི་སྭ་ཏི་བི་མི་ལ་ག་ན་ན་ཐེ་རོ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པའི་རྗེས་འཛམ་གླིང་ཁྱོན་ཡོངས་ནང་རླབས་ཆེན་གྱི་མཛད་འཕྲིན་སྐོར་ངོ་སྤྲོད་གནང་དོན། It was an unfortunate thing that the Tibet people lost their cultural, you know, land. སྔར་བོད་ནང་དུས་འགྱུར་མ་བྱུང་གོང་བོད་དེ་སྐད་ཡིག་དང་རིག་གཞུང་ཆོས་ཕྱོགས་གང་ཅིའི་ཐོག་ནས་ཕྱུག་པོ་དང་། ད་ཆ་བོད་མི་ཚོ་ལ་རང་དབང་མེད་པ་དེ་གོད་ཆག་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ལམ་ནས་བཙན་བྱོལ་ནང་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་སྐུ་ངལ་འཛེམ་མེད་བསྐྱོན་ནས། ད་ཆ་འཛམ་གླིང་ཁྱོན་ཡོངས་ནང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་ཁོང་ནས་གསུང་གི་འདུག། ཡང་ཐེངས་འདིའི་བགྲོ་གླེང་ཚོགས་འདུའི་དགོས་དམིགས་སྐོར་ཤྲི་ལང་ཀའི་བོད་ཀྱི་ནང་བསྟན་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཌ་མིན་ཌ་པོ་ར་ཀི་ལགས་ཀྱིས་གསུངས་དོན་དུ། Buddhist and Pali University of Sri Lanka, in collaboration with Sri Lankan Tibetan Buddhist Brotherhood Society, ད་རེས་ཀྱི་བགྲོ་གླེང་ཐོག་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་མཛད་མཁན་བཞི་ཡིས་འགྲོ་བ་ཀུན་དང་འཛམ་གླིང་ཡོངས་ལ་ཕན་རླབས་ཇི་འདྲ་བསྐྲུན་མིན་ཐད་བགྲོ་གླེང་གནང་རྒྱུ་དང་། ང་ཚོས་༧གོང་ས་མཆོག་གོ་ལ་འདིའི་སྟེང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་ཞུ་བཞིན་ཡོད་པ་མ་ཟད། ཤྲི་ལང་ཀའི་ནང་གི་ནང་པ་དང་གནས་བརྟན་སྡེ་བའི་དབུ་ཁྲིད་ཡོངས་ཀྱིས་གུས་ཞབས་ཆེན་པོས་ཁོང་ལ་ནང་པའི་དབུ་ཁྲིད་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ད་རེས་སྐུའི་འཁྲུངས་སྐར་ཉིན་ཁོང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁོང་གི་མཛད་འཕྲིན་སྔར་ལྷག་རྒྱས་པའི་སྨོན་འདུན་ཞུས་ཡོད་སྐོར་གསུང་གི་འདུག། དེ་བཞིན་མཐོ་རིམ་སློབ་དཔོན་བགྲེས་པ་པྲ་དིབ་གུ་ན་སེ་ན་ལགས་ཀྱིས། We are here to pay our gratitude to the Dalai Lama's commitment to humanity. ང་ཚོ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་ད་རེས་འདི་གར་ལོ་རྒྱུས་གལ་གནད་ལྡན་པའི་ལྷན་འཛོམས་ཐོག་མཉམ་ཞུགས་གནང་ཐུབ་པ་དེ་སྐལ་པ་བཟང་པོ་ཞིག་དང་། ད་རིང་གི་ཉིན་མོ་ནི་ང་ཚོ་ཚང་མའི་ཆེད་དུ་ཉིན་མོ་དམིགས་བསལ་ཞིག་རེད། ང་ཚོ་འདི་གར་གཙོ་བོ་ནང་པའི་རླབས་ཆེན་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་། ཁོང་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཆེད་ཡིན་སྐོར་དང་། མགོན་པོ་གང་ཉིད་མཆོག་གིས་མི་མང་གི་སྡུག་བསྔལ་སེལ་ཆེད་བྱམས་བརྩེ་དང་སྙིང་རྗེའི་བསླབ་བྱ་གཞིར་བཞག་ཐོག་རླབས་ཆེན་གྱི་མཛད་རྗེས་བསྐྱངས་ཡོད་སྐོར་གསུངས་གནང་སོང་། ད་རེས་ཀྱི་ཆེད་དོན་བགྲོ་གླེང་ཚོགས་འདུའི་ཐོག་ཤྲི་ལང་ཀའི་ནང་གི་ནང་པ་དང་གནས་བརྟན་སྡེ་བའི་དབུ་ཁྲིད་ཁྱོན་200ལྷག་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ཐད་གཏོང་དྲ་རྒྱའི་བརྒྱུད་འཛམ་གླིང་ཁྱོན་ཡོངས་ནས་མི་སྟོང་ཚོ་མང་པོས་མཉམ་ཞུགས་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།